ད་ངའི་གྲོགས་པོ་གྲོགས་མོ་རྣམ་པ་ཚོ་ཚང་མ་ལ་ནི་དེ་ད་ང་རང་གྲོགས་པོ་གྲོགས་མོ་དེ་ཤུགས་ཆེ་དེ་ད་བར་དྷ་རམ་ས་ལ་ཁོང་ལ་ཞུས་པ་རེད། ད་དེ་ནས་ཐག་རིང་པོ་ཞིག་སླེབས་ཐུབ་མི་འདུག་འོ་འདུག་སེ་ཨ་ནི་སྤྱིར་བཏང་ང་རང་ད་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་ཚོ་དང་ཨ་ནི་མ་ཟད་རྒྱ་གར་ལྷོ་ཕྱོགས་དང་ཨ་ནི་བྱང་ཕྱོགས་དང་ནུབ་ཕྱོགས་ཚང་མ་ལ་བཞུགས་མཁན་ཚང་མ་ལ་ཡང་ནི་གུས་པས་བསྟན་འཛིན་རྡོ་རྗེ་ནས་ས་གནས་སྦེལ་ཀོབ་ནས་ད་རེས་སྦེལ་ཀོབ་ཀྱི་ཨ་ནི་དེ་ང་ཚོ་མར་ཀེཊ་ཅིག་རེད། བ་ཛར་ཞིག་རེད། འོ་དེ་ཁྲོམ་ས་དེ་ནས་ཨ་ནི་དེ་ན་ཀེ་ལ་ཨམ་ལགས་ཟེར་གྱི་ཁོ་རང་དེ་ཕྱག་ཡག་པོ་ཞུ་ཞོར་རེད། ཨ་ནི་འདིའི་ནང་ནས་ངས་རྣམ་པ་ཚོ་ལ་འདུག་སེ་ནས་དེ་རེད་བཀའ་མོལ་འདུག་ཞུ་གི་ཡོད། ཚང་མ་ལ་ཡང་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡས་རྣམ་པ་ཚོ་ཚང་མ་ལ། ཨ་ནི་ངས་དེ་རེད་གཞས་ཆུང་ཆུང་བཏང་བསམ་བྱུང་། རྣམ་པ་ཚོ་ལ་ཡང་དེ་ཨེན་ཊར་ཊེན་བཟོ་ཡས་འདྲ་བོ་ཞིག་དེ་མ་གཏོགས་ཅི་བྱེད་ཡ་སུ་ཡང་མི་འདུག་ད། ད་འདི་ད་རང་ཟེར་སླེབས་ཡིན་ན་འདི་ནས་ཕར་ཕྱིན་ཡས་ཏེས་ཅེ་ང་རང་ད་ལྟ་གྲོགས་མོ་ཞིག་མཉམ་དུ་ལ་སྐད་ཆ་ལ་བཤད་ཡ་ཡང་མ་བྱེད་ཏེས་ཏེ་འདི་འདྲ་ཞིག་ནས་ཡང་ཅིག་ཀྱང་རོགས་པ་ཅིག་ཐུག་སོང་། ཁོ་རང་ཚོ་ཕར་ཞིག་འགྲོ་ཁེལ་སོང་། འདི་འདྲ་ཞིག་ཕར་ཕྱིན་ད་ཡང་ད་ཚུར་ཞིག་སླེབས་ཡིན་པ། སླེབས་ནས་ཀྱི་རྣམ་པ་ཚོ་ལ་ངས་ད་གྲོགས་པོ་འདི་ཚོ་ཚང་མས་ཁ་ཤས་ང་ཐོན་དུས་ཞུ་འདི་རེད་རོ། ཨ་ཉིན་ཅིག་རྡོག་རྡོག་དགའ་བོ་ད་ས་ཅིག་གླེང་མི་འདུག་ཟེར་ཁ་ཤས་ཀན་ཊེན་ཁ་ཤས་ལ་ང་སླེབས་ཐུབ་ཡོད་མ་རེད་པ། འོ་འདི་ད་ད་རེས་ཀན་ཊེན་ཚང་མ་ཚོ་ལ་ཡིན་ད་ངས་རྣམ་པ་ཚང་མ་ཚོ་ལ། ཁ་སང་ང་ཚོ་ལྷག་དཀར་རེད་ཅེས་འཁྲབ་སྟོན་ཅིག་འགྲོ་ཐུབ་མ་སོང་བ། ངས་དངོས་གནས་བྱས་ན་ང་རང་ཕྱུ་པ་དེ་ཁྱེར་འགྲོ་རྒྱུ་ཁྱེར་ཅིག་ཕྱིན་ཡོད་རེད་བ། ཅིག་འཁྲབ་དགོས་བསམ་སོང་། སྙིང་རྗེ་ཡ། ངེད་ཀྱི་གྲོགས་པོ་མང་པོ་སྐུ་ཞབས་མང་པོ་ཡོད་རེད། ཨ་ནེ་མང་པོ་ཡོད་རེད། འདི་ནང་བཞིན་པ་བས་ཨ་ནི་ངེད་ཀྱི་པོ་རོ་གྷ་རམ་དེ་འདྲ་མང་པོ་ཡོད་རེད། ང་རང་ལ་ཡང་དཀོན་མཆོག་རོགས་པ་བྱེད་མཁན་དེ་འདྲ་ཡོད་རེད་བ། ད་རོགས་པ་བྱེད་མཁན་དེ་འདྲ་ཡོད་ཟེར་ནས་ད་ངས་འཁྲབ་སྟོན་དེ་བལྟས་ནས་ད་རྔན་པ་རེ་སྤྲད་བྱེད་མཁན་དེ་འདྲ་རེད་མ་གཏོགས་སྤྱིར་བཏང་གི་རྩ་བའི་དུས་ཟིན་ངས་ཁྱོད་ལ་རོགས་པ་དེ་ཇི་ལྟར་ཟེར་དེ་འདྲ་གང་ཡང་མེད་རེད་བ། ཡང་ངས་བསམ་བློ་བཏང་བ་ན་འོ་དེ་འདྲ་རེད། ངས་དེ་ཐད་ཀར་དུ་ཞུས་ཡོད་ན་ང་ཚོ་བ་ཡང་ད་ལྟ་རྩིས་གཞི་བྱས་བྱས་ག་རེ་ཟེར་ན་ད་ལྟ་ཕྱི་ལས་ལ་ཡོད་ན་ལ་ད་དེ་ཟེར་ཁོ་རང་གིས་ད་ཁ་སང་ཉི་མ་སུ་སྒོ་རྒྱག་ཤི་གནང་བ་རེད་བ། ཡང་དེ་ད་ནི་ཁོ་རང་རོགས་པ་ཞིག་ཕུལ་དེ་སུ་སྒོ་རྒྱག་ཤི་གནང་བ་རེད། འོ་དེ་ཁོ་ནས་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། ཡང་ཁོ་རང་ཅིག་ད་ངའི་ཐོག་ལ་ཅི་ཟེར་རོགས་པ་ཞིག་བྱེད་ཡ་གི་དེ་མ་རེད་བ། འབད་བརྩོན་རེ་ཞིག་གནང་གི་འདུག་བ། ཡང་དེ་ངས་ཐུགས་རྗེ་ཆེ་ན་ཞུ་ཡ་ཡིན་རེད་བ། འོ་དེ་ཡང་ད་དེ་ད་ལྟ་ངས་རྣམ་པ་ཚོ་ལ་ངས་གཞས་ཅིག་ད་དེ་ད་ལྟ་བ་སི་ལ་འདྲ་མ་ར་སྐད་རྒྱག་གི་འདུག་ང་དེ་ཕྱི་ཐོག་དེ་ར་དེ་ཡིན་པ། འོ་དེ་ཡང་འདྲ་མ་རེད་འདུག་འོ་དེ་ད་ངས་འདི་གཞས་ཆུང་ཆུང་བཏང་ཡོད་པ་རྣམ་པ་ཚོར་ད་ངས་ཀྱི་ད་ཁ་སང་གཞས་ང་ལ་སྤྲད་ཡ་དེ་འདྲ་ནི་གལ་མེད་རོ། ད་གཞས་རེ་བཏང་བྱས་རྣམ་པ་ཚོ་བདེ་བ་བཟོས་ན་མ་གཏོགས་གཞས་ང་ལ་སྤྲད་ཡ་གལ་མེད་རོ། ད་ངས་བོད་གཞས་དེ་ཧིན་དི་ཞིག་བཏང་རོ་ཡ། ཨ་ནི་ཀ་ན་ཌ་ཅིག་བཏང་རོ། ཀ་ན་ཌ་ཞེ་དྲག་ཤེས་མེད་ན་ཡིན་ནའི་ངས་གདངས་དེ་པུ་ར་འགྲོ་གི་རོ། ཚིག་དེ་ཏོག་ཙམ་ཡ་མ་ཡོད་དེ་ཁྱད་པར་མི་འདུག་རྣམ་པ་ཚོ་ལ། དེ་རྣམ་པ་ཚོ་སྐྱིད་པོ་བྱེད་ཡ་ཞིག་དེ་འདྲ། जाने जहाँ ढूंढता फिर रहा, हम तुम्हें रात दिन, मैं यहाँ से वहाँ। जाने जहाँ ढूंढता फिर रहा, हम तुम्हें रात दिन, मैं यहाँ से वहाँ। मुझको आवाज़ दो जब गई वो सनम, तुम कहाँ मैं यहाँ, तुम कहाँ मैं यहाँ। གཞས་གཅིག་འདི་ཚར་སོང་ཨ། ཨ་ཡ་ད་ངས་ད་ཡ་འདི་གི་ལ་བོད་གཞས་ཤིག་བཏང་པ་རེད། ང་ཞེ་དྲག་ཤེས་མེད་ན་ཅིག་བཏང་རོགས། རྡོ་སྣུམ་རེ་ནང་ལ་པད་མ་ཟླ་བ་མི་འདུག་མེ་ཏོག་པད་མའི་ནང་ནས་ངེད་ཀྱི་ལྷ་མོ་ཤར་ཤག་ངེད་ཀྱི་ལྷ་མོ་ཤར་ཤག་ལྷ་མོ་ཤར་དང་མ་ཤར་བརྩེ་བའི་བུ་མོ་ཅིག་རེད། ང་རང་བརྩེ་བའི་ཅིག་ལས་མེད། འདི་ནི་ལྷ་མོ་རེད་ཡ། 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 ལགས་སོ། འདི་ཅི་བྱེད་ར། तुम जो मेरे दिल में है, तुम जो मेरे दिल में है, ला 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 ला, ला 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 ला। अपनी आवाज़ बुला दो, मेरी आँखियों, मेरी आँखियों, तुम जो मेरे दिल में हो। འོ་འདི་ཅི་བྱེད་ད་ཐུང་ཐུང་ཐུང་ཟེར་བ་མང་པོ་ཞིག་ལ་བཏང་ཆོག་པ། གཅིག་ག་རེ་ཟེར་འདི་ཡོད་ད། ད་ལྟ་འདི་ཅི་ཡོད་ཨ། འདི་མིང་བྲིས་ལ་ཡ་ཞུ་བ། མིང་བྲིས་ཀྱི་བེ་ལུག་ཞེས་ཡར་བཏང་ས། འདི་གིས་བཏང་བ་དེ་འདི་ཅིག་ངས་ཡང་སི་ཊལ་འདི་ཁ་ཁ་བྱུང་ད་ཞེ་ཅིག་འདི་རྣམ་པ་ཚོ་ཡང་འདི་མཁྱེན་རོགས་ཞུ་རོགས་ཡ། གཅིག་གྲོགས་བཏང་མ་རོགས་ཡ། ཚིག་གཅིག་ཁ་ཁ་བཏང་རོགས། ཟླ་བ་གཅིག་གོ་སི་ཊར་ཊིང་། ཟླ་བ་སྒྲོལ་མ། ཕུར་བུ་སྒྲོལ་མ། པ་སངས་སྒྲོལ་མ། མིག་དམར་སྒྲོལ་མ། ཉི་མ་སྒྲོལ་མ་ཡིན་ན། བུ་ཁྲིད་ཚེ་རིང་དཔལ་འཛོམས་ག་རེ་ཡིན་ན་གསུངས་དང་། ཨེ་བུ་མོ་ལགས། ཁྱེད་རང་མིང་ལ་ག་རེ། ཁྱེད་རའི་མིང་འདི་ངས་མཆོད་སྡོང་དམར་པོའི་སྒང་ལ་བྲིས་ཆོག་ཟླ་བ་སྒྲོལ་མ། ཕུར་བུ་སྒྲོལ་མ། པ་སངས་སྒྲོལ་མ། མིག་དམར་སྒྲོལ་མ། ཉི་མ་སྒྲོལ་མ་ཡིན་ན། བུ་སྒྲོན་ཟླ་སྒྲོན་ཕུན་ཚོགས་ག་རེ་ཡིན་ན་གསུངས་དང་། ཨེ་བུ་མོ་ལགས། ཁྱེད་རང་མིང་ལ་ག་རེ། ཁྱེད་རའི་མིང་འདི་ངས་བརྩེ་བའི་ཐོག་ནས་མཆོད་སྡོང་དམར་པོའི་སྒང་ལ་བྲིས་ཆོག་ལགས་སོ། འདི་གཅིག་བྱེད་རོགས། ཨ་ནི་གཞས་གཞན་དག་འདི་ཡོད་ད། ཡང་འདི་ག་ས་ད། གཞས་གཅིག་འདིར་ད། जानू मेरी जान, मैं तेरे कुर्बान, अरे जानू मेरी जान, मैं तेरे कुर्बान, अरे मैं तेरा तू मेरी जाने सारा हिंदुस्तान, अरे मैं तेरा तू मेरी जानू सारा हिंदुस्तान। अरे गुस्से से प्यार भरा प्यार से एक बार, तू जिसका है तेरे बिन जो किसी का नाम ले। अरे गुस्से से प्यार भरा प्यार से एक दुआ, तू जिसका है तेरे बिन जो किसी का नाम ले। अरे जानू मेरी जान, मैं तेरे कुर्बान, अरे जानू मेरी जान, मैं तेरे कुर्बान, अरे मैं तेरा तू मेरी जान सारा हिंदुस्तान, अरे मैं तेरा तू मेरी जान सारा हिंदुस्तान। ཨོ་འདིར་ད་གཞས་ཅིག་ཨ་ནི་གཞས་ཅིག་འདི་བྱེད་རོགས། འདི་གཞས་གཞན་དག་གང་ལྟར། གངས་རི་དཀར་པོ་དཀར་ས་སྤང་གི་མེ་ཏོག་ལེ། སྤང་གི་ནི་མེ་ཏོག་ལེ། ང་ཡི་ཕ་ཡུལ་ལ་ཡལ་སོང་། ཕ་ཡུལ་ཡལ་སོང་། ང་ཡི་ཕ་ཡུལ་ལ་ཡལ་སོང་། ཕ་ཡུལ་ཡལ་སོང་། གངས་དཀར་ཏི་དཀར་གོས་ཤེལ་སྤང་གི་ནི་མེ་ཏོག་ལེ། མ་ཆུང་དང་ཁྲི་ཆུང་རྒྱས་པ་རྒྱས་པ་ས་སུ་ལེ། ཅི་བདེ་དེ་ནས་དུང་གི་ཤེལ་སྤང་གི་ནི་མེ་ཏོག་ལེ། ང་ཡི་ཕ་ཡུལ་ལ་ཡལ་སོང་། ཕ་ཡུལ་ཡལ་སོང་། ང་ཡི་ཕ་ཡུལ་ལ་ཡལ་སོང་། ཕ་ཡུལ་ཡལ་སོང་ཡིན། ཨོ་དེ་ད། ཨ་ནི་ཡང་གཞས་གཅིག་བཏང་ད། དེ་ཨ་ནི་མི་ཐུན་གཅིག་རོ་དེ་ད་དེ་རེད། ཀིམ་གྱི་གཞས་གཅིག་རོ། དེ་བོར་ད་དེ་ན་ཆོ་རེད། དེ་བཤད་ད། གྷན་མ་སི་ཊར་ཇི་ན། ཨུ་མ་སི་ཊར་ཇི་ན། ཨུ་མ་སི་ཊར་ཇི་ན། नानी का, सुनाने का, रातों को जगाने का, नैनों में। सामान का ये दीवानी, ये दुनिया सपना है। दीवानी का ये दीवानी है, दुनिया सपना है। दीवानी का। You wanna do my do you like do? You wanna do my do you like do? འོ་འདི་ཅིག་ཆགས་སོང་། ཨ་ནི་ང་གཞན་དག་ཅིག་བཏང་རོགས། ཞི་ར་བི་ཅིག་བཏང་རོགས། ད་བོད་གཞས་ཞི་ར་མ་བཏང་། གཞན་དག་ཅིག་བཏང་། ཞི་ར་བི་ཅིག་བཏང་རོགས། इंतहा हो गई इंतज़ार की, आई ना कुछ खबर मेरे यार की। ये हमें है यकीन, बेवफा वो नहीं, फिर वजह क्या हुई इंतज़ार की। तुम ना आए, मैं तो इंतज़ार में है तेरे लिए। आहा, यूं ना नहीं तुमने मुझे छोड़ के गया, कैसे दिल मेरा गया। आहा, आहा, यूं ना नहीं तुमने मुझे मिलके तेरे तूने दिल के जाना। आहा, ना ना ले ले नी ना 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 नी ना ना ना, तुमने मुझ पे छोड़ा। रुत जाए तेरे मेरे इंतज़ार की, इंतज़ार हो गई इंतज़ार की। आई ना कुछ खबर मेरे यार की, ये हमें है यकीन, बेवफा वो नहीं, फिर वजह क्या हुई इंतज़ार की। འོ་འདིར་ད་ག་རང་གནང་བཞག་ཡིན། ད་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་ཁམས་བཟང་། ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་དང་ང་ཚོ་རྒྱ་གར་ལྷོ་ཕྱོགས་དང་ཨ་ནི་ཡུལ་གྲུ་ཁག་བཞུགས་མཁན་ཚང་མ་ལ་ཡང་ངེད་ཀྱིས་ལག་ཐལ་མོ་སྦྱར་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། རྣམ་པ་ཚོ་ལ་ངས་འདི་ཨེན་ཊར་ཊེན་སྤྲད་དེ་སེ་ཐུགས་རྗེ་ཚུགས་བར་ཚུགས་ནས་ཁྱེད་རང་ཐུགས་ཡ་ཡོད་མ་རེད། ངས་ཕར་སྤྲད་དགོས་འདི་དང་ཨ་ནི་ཐལ་མོ་དེ་སྦྱར་དགོས་དེ་རྒྱུ་མཚན་དེ་ག་རེ་ཟེར་ན། རྣམ་པ་ཚོ་ངེད་ཀྱི་སབ་སི་ཀ་རའིབ་དང་ཨ་ནི་ལའིཀ་གང་མང་མང་ཞིག་གནང་རོགས་གནང་ཞུ་ཡ་ཡིན། ང་བསྟན་འཛིན་རྡོ་རྗེ། རྡོབ་རྡོབ་དཀར་པོ། ཀུ་ཏི་ལི་སྐུ་ཞབས་ཐུབ་བསྟན་ལགས་ལྷ་མོ་དགེ་རྒན། ཡོད་ན་མེད་ན་བེ་ལ་ཀུ་པི་གི་ཨ་ནི་འདི་གི་སྤུ་གུ་རེད། བསྟན་འཛིན་རྡོ་རྗེ། རྡོབ་རྡོབ་དཀར་པོ། Before living in Dharamshala, Himachal Pradesh, McLeodganj. འོ་དེ་རེད། ད་ཆ་ང་ད་ལྟ་འདི་ཡོད་བེ་ལ་ཀུ་པི་ལ། Okay, bye bye. Bye bye, Miss Good Night. कल फिर मिलेंगे। Bye bye, Miss Good Night. कल फिर मिलेंगे। Okay, bye.